ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་4་པ་སྔ་མ་ས་ག་ཟླ་བའི་ཚེས་པ་10་དང་། ཕྱི་ལོ་2016་ལོའི་ཟླ་བ་5་པའི་ཚེས་པ་16་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་དང་། མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡག་པོ་ཡོད་ན་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་དེ་ཡང་བདེ་ཐང་ཡོང་རྒྱུ་ཡིན་ཅེས། འཕྲོད་བསྟེན་དང་འབྲེལ་བའི་དམིགས་བསལ་ཚོགས་ཆེན་དབུ་འབྱེད་སྐབས་སུ་གསུངས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བོད་ཟླ་4་པའི་ཚེས་པ་1་ནས་བཟུང་གཙུག་ལག་ཁང་དུ་ཉིན་གྲངས་10་རིང་མ་ཎི་དུང་སྒྲུབ་དང་དགའ་ལྡན་ཕོ་བྲང་ཡིག་ཚང་གི་མ་ཎི་རིལ་བུའི་སྒྲུབ་ཞག་འཚོགས་བཞིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་གཟའ་ཉི་མའི་སྔ་དྲོ་ཉི་ཧོང་ནང་གི་ཆོས་འབྲེལ་མཛད་འཕྲིན་ཁག་ལེགས་པར་གྲུབ་ནས། བོད་མི་གཙོ་བོ་གྱུར་བའི་ཕྱི་ནང་དད་ལྡན་མི་མང་གིས་ཕེབས་བསུ་གཟབ་རྒྱས་དང་བཅས་ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྡ་སའི་ཉེ་འགྲམ་ག་གལ་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གནད་ཡོད་མི་སྣ་སོགས་ཕེབས་བསུར་བཅར་གནང་འདུག་ཐེངས་འདིར་༸གོང་ས་མཆོག་གིས་ཉི་ཧོང་ནང་གི་ཨོ་ས་ཀ་གྲོང་ཁྱེར་ནང་ཚེས་པ་9་ནས་13་བར། ཉི་ཧོང་མི་མང་གཙོ་བོ་དང་དེ་བཞིན་ཐེ་ཝན། སོག་པོ། སིང་ག་པོར། ཀོ་རི་ཡ་ལ་སོགས་པའི་དད་ལྡན་ཆོས་ཞུ་བ་མི་གྲངས་2700་ཙམ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དང་ཉིན་མཐའ་མར་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་ཡོད་པ་རེད། རྡ་རམ་ས་ལ་དབུས་སྣེ་ལེན་ཁང་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་མི་མང་གི་འཕྲོད་བསྟེན་ཞབས་ཞུ་སྤྱི་དང་ལྷག་པར་ནད་རིགས་སྔོན་འགོག་གི་ལས་དོན་སྔར་ལྷག་ཚགས་ཚུད་ཡོང་ཐབས་དང་། དེ་བཞིན་སྨན་ཁང་གི་འཛིན་སྐྱོང་ཡར་རྒྱས་གཏོང་རྒྱུ་བཅས་ཀྱི་སྐོར་ལ་དམིགས་བསལ་ཚོགས་ཆེན་ཞིག་འགོ་བཙུགས་ཡོད་པ་རེད། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་རྩིས་ཁང་གི་གྱ་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ལ། བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་ཐོག་ལ་ཧ་ཅང་གི་འཐུས་ཤོར་ཕྱིན་ཡོད་པའི་བཀའ་སློབ་ནན་མོ་ཕེབས་པའི་དགོངས་དོན། མ་འོངས་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་དང་ལྷག་པར་དུ་ནད་གཞི་སྔོན་འགོག་ཐད་ལ་ཐབས་ལམ་ཇི་དགེའི་སྐོར་ལ་གྲོས་བསྡུར་གནང་རྒྱུ་རེད་འདུག་ད་རིང་ཚོགས་ཆེན་དབུ་འབྱེད་ཉིན་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁན་བློ་བཟང་སེང་གེ་མཆོག་ཕེབས་གནང་ཡོད་པ་རེད། དེ་བཞིན་སྨན་རྩིས་ཁང་གི་དབུ་འཛིན་དང་བདེ་ལེགས་སྨན་ཁང་གི་འགན་འཛིན། སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་བཅས་པ་སྐུ་མགྲོན་དུ་ཕེབས་གནང་འདུག་པ་དང་། འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་དབུས་པའི་དྲུང་ཆེ་ལས་ཚབ་འཆི་མེད་རིག་འཛིན་ལགས་བཅས་ཕེབས་གནང་འདུག་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཚབ་འཆི་མེད་རིག་འཛིན་ལགས་ཀྱིས་ཚོགས་ཆེན་དེ་འཚོགས་དགོས་པའི་དམིགས་ཡུལ་དང་བརྒྱུད་རིམ་ངོ་སྤྲོད་གནང་དོན། ང་ཚོ་དེ་རིང་འདི་རྒྱ་ཆེན་པོ་ཞེ་པོ་ཅིག་གི་བྱས་ནས་དགོན་པ་སློབ་གྲྭ་ཁྱབ་ཁོངས་སྨན་རྩིས་ཁང་འདུག་བྱས་ནས་ཚང་མ་འཛོམས་ཐུབ་ཡ་དེ་ཨ་ནི་འཕྲོད་བསྟེན་གྱི་སྤྱི་ཡོངས་ཀྱི། དེ་བཞིན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་འཕྲོད་བསྟེན་ལས་ཁུངས་ཀྱིས་ད་བར་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུ་དང་། ནད་གཞི་སྔོན་འགོག་ཐད་ལ་ཕྱག་ལས་ཇི་གནང་དང་མུ་མཐུད་སྤེལ་འཆར་ཡོད་པའི་ལས་གཞི་ཁག་ཅིག་ངོ་སྤྲོད་གནང་སོང་། ཨ་ནི་ད་ལྟའི་ཚོགས་འདུ་འདི་ཚོགས་ཡས་ཀྱི་ཚོགས་ཆེན་དང་ཟབ་སྦྱོང་ཚོགས་ཡས་ཀྱི་འདུག་གོ་སྒྲིག་ཞུས་བསྡད་པ་ཅིག་འདུག་ཆགས་བསྡད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ད་ཟབ་སྦྱོང་དང་ཚོགས་འདུ་འདི་གོ་སྒྲིག་ཞུས་པའི་ཐོག་ནས་ཏན་ཏན་ཨ་ནི་མ་འོངས་པར་འཕྲོད་བསྟེན་ལས་ཁུངས་ཐོག་ནས་གསར་གཏོད་རིམ་པའི་ཐོག་ནས་རེད། ཚན་རིག་དང་མཐུན་པའི་ཐོག་ནས་རེད། རྒྱས་སྤྲོས་མེད་པའི་ཐོག་ནས་རེད། ཨ་ནི་གང་བྱས་ང་རང་སྤྱི་ཚོགས་ནང་ལ་ཡ་ཨ་ནི་ཚ་ཚ་འུར་ཐོག་ནས་སྔོན་འགོག་གི་ལས་གཞི་རེད། ལས་འཆར་འཕྲོད་བསྟེན་གོང་འཕེལ་འགྲོ་ཡ་གི་ལས་འཆར་འདི་གས་འདི་མུ་མཐུད་ནས་ཨ་ནི་ལོ་ནས་ལོ་ནས་གནས་ཐུབ་པའི་གི་རེ་བ་ཆེན་པོ་ཅིག་འདུག་རྒྱབ་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། དེ་ཡིན་དུས་ད་རིང་ཚོགས་འདུ་འདིའི་ཐོག་ལ་ཡ་ཚང་མས་ཀྱི་ཨ་ནི་གལ་ཆེན་དོན་ཆེན་བརྩིས་བྱས་ཨ་ནི་སོ་སོའི་གི་ཀླད་པ་རེད། སེམས་ནང་ག་རེ་ཡོད་ཡིན་ནའི་ཚང་མ་འདི་ནང་ལ་ད་ནད་གཞི་སྔོན་འགོག་ཚགས་ཚུད་བཏང་ཡ་རེད། འཕྲོད་བསྟེན་གོང་འཕེལ་འགྲོ་ཡ་ཚགས་ཚུད་བཏང་ཡ་རེད། ད་ག་ནང་བཞིན་སྨན་ཁང་ཁག་གི་ད་ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོང་འཕེལ་ཡར་རྒྱས་འགྲོ་ཡ་ལ་རང་བཞིན་གྱི་ཨ་ནི་ཡང་འཛིན་སྐྱོང་དང་རང་བཞིན་གྱི་ཁོ་འབྲེལ་བ་ཆགས་ཡོང་གི་རེད། བཀའ་བློན་མཆོག་གིས་ཚོགས་ཆེན་འདིའི་ཐོག་ཚང་མས་མཉམ་རུབ་ཐོག་གོ་བསྡུར་གནང་བ་བརྒྱུད། མ་འོངས་ལས་དོན་མཐའ་དག་དེང་དུས་དང་མཐུན་པ་ཞིག་ཡོང་ཐུབ་པའི་རེ་བ་ཡོད་པ་གསུངས་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་ན་མཁན་གྱི་གྲངས་འབོར་དེ་བཞིན་ཉེ་ཆར་མང་དུ་ཕྱིན་ཡོད་པ་དང་། མཆིན་པའི་གཉན་ཚད་ཀྱི་ནད་གཞི་ཕོག་མཁན་གྱི་གྲངས་འབོར་དེ་ཡང་ རྒྱལ་སྤྱིའི་གནས་བབ་དང་བསྡུར་ན་གྲངས་ཀ་མཐོ་བོ་ཆགས་ཀྱི་ཡོད་པ་གསུངས་ཡོད་པ་རེད། འདི་འཕྲོད་བསྟེན་བཀའ་བློན་གསུངས་པ་ནང་བཞིན་རེད། ཊི་བི། ཊི་བི་རེད། ཊི་བི་ནང་ནས་MDR་གསུངས། Multi Drug Resistant། XDR། Extremely Drug Resistant། ད་ནང་སོག་ག་རེ་འདུག་ཟེར་ན་TDR། Totally Drug Resistance། ད་དེ་འདྲ་ག་འདྲ་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་ལས་ཉུང་ཉུང་ཅིག་ལས་ཡོད་མ་རེད། འདི་ནང་ལ་ཊི་བི་ན་བ་མ་ཚད་ཊི་བི་ནང་ནས་ན་ཚ་སྡུག་ཤོས་དེ་ད་བཅོས་ཐབས་མེད་པའི་Totally Drug Resistant ཟེར་བ་ཡིན་ན། སྨན་སྤྲད་པ་ཡིན་ན་ཡང་བཅོས་ཐབས་མེད་པ་ཟེར་གྱི་ཡོད་རེད་ད། Multi Drug Resistance ཟེར་ན་སྔོན་མ་ཊི་བི་གི་སྨན་དཀྱུས་མ་སྤྲད་བསྡད་ཡོད་རེད་པ། ཆ་རྐྱེན་སྤྲད་བསྡད་ཀྱི་མ་འགྲིག་བྱས། སྨན་འདྲ་མིན་སྣ་ཚོགས་སྤྲད་བྱས། སྤྲད་པ་ཡིན་ན་ཡང་ད་བཅོས་ཐབས་མེད་པའི་ན་ཚ་སླེབས་ཡོང་དུས་སྒང་ལ། ད་དེ་ད་ང་ཚོ་དངོས་གནས་བྱས་ན་ད་ལོ་50་ནང་ལ་ཊི་བི་ན་ཚ་ནི་ཉུང་རུ་འགྲོ་གི་ཡོད་རེད། ད་ཉེ་ཆར་ཡང་དགོན་སྡེ་ཁག་ནང་ལ་མང་རུ་ཕྱིན་ཤག་སློབ་གྲྭ་ཁག་འགའ་ཤས་ནང་ལ་མང་རུ་ཕྱིན་ཤག་ད་ག་འདྲ་རེད། ད་དེ་སྔོན་འགོག་རང་གི་རྐྱེན་རེད། ད་ག་ནང་བཞིན་ཧེ་པ་ཊའི་ཊིས། འཛམ་གླིང་སྤྱི་ཡོངས་ནང་བརྩི་ཡ་ལ་2%་ལས་ཉུང་ང་ཡོད་པ་ཡིན་ན་ཉུང་ང་བརྩི་གི་འདུག་བ། 2%་ནས་7་བར་དུ་ཡིན་པ་ཡིན་ན་འབྲིང་འབྲིང་བརྩི་གི་འདུག་བ། ཧེ་པ་ཊའི་ཊིས་ན་ཚ། 8%་ལས་ལྷག་ཡིན་པ་ན་ཚད་མཐོ་བོ་ཞེ་དྲག་བརྩི་གི་འདུག་བ། 8%་ལས་ལྷག་བོད་པའི་སྤྱི་ཚོགས་ནང་ག་ཚོད་ཡོད་རེད། 11.9%། ཧེ་པ་ཊའི་ཊིས། ད་དེ་ང་ཚོ་སྐྱབས་བཅོལ་བ་རེད། ཟ་ཡ་འཐུང་ཡ་དཀོན་དྲགས་བྱས་ན་ཚ་མ་རེད་བ། ཟ་ཡ་འཐུང་ཡ་མང་དྲགས་བྱས། ཟ་སྟངས་མ་ཤེས་བྱས་བཏུང་སྟངས་མ་ཤེས་བྱས་ཆགས་བསྡད་པ་ཞིག་རེད་བ། འདི་སོང་ཙང་ད་སྨན་ཁང་དང་སྨན་ཞབས་པ་དང་དེ་གའི་གི་མཐུན་རྐྱེན། སྨན་ཁང་མང་རུ་ཕྱིན། སྨན་ཞབས་པ་མང་རུ་ཕྱིན། སྨན་པ་ཡང་མང་རུ། སྔོན་མ་བརྩིས་ཤེ་ན། ཡིན་ནའི་ན་ཚ་སྡུག་རུ། ན་ཚ་མང་རུ། བརྒྱ་ཆ་ཆེ་རུ། ད་འདི་གང་བཞིན་ཆགས་པ་རེད་ཟེར་དེ་ལ་ད། ད་དེ་ལ་དངོས་གནས་རང་ང་ཚོ་སྔོན་འགོག་ཐོག་ནས་དོ་སྣང་མེད་པ་ཏན་ཏན་རེད་ཤག་ད་དེ་ཡོང་དུས་རྣམ་པ་ཚོ་དེ་བགྲོ་གླེང་ཕེབས་ཡོང་དུས་སྒང་ལ་བགྲོ་གླེང་ལ་ངས་འདི་ཞུས་པ་ནང་བཞིན་ད་འདི་གས་ལ་ཐབས་ཤེས་ག་རེ་ཡོད་རེད། འདི་སྒང་ལ་བཀའ་སློབ་གནང་རོགས་གནང་། སྲིད་སྐྱོང་མཆོག་གིས་ཚོགས་བཅར་བ་ཚང་མས་དགོངས་འཆར་ལྷུག་པོ་གནང་ནས་མ་འོངས་ལས་དོན་བྱེད་ཕྱོགས་ཀྱི་འཆར་གཞི་ཡག་པོ་ཞིག་བཏིང་ཐུབ་པའི་རེ་བ་ཡོད་ཅེས་དང་། དེའི་ཐོག་ལ་བཀའ་ཤག་ནས་མཐུན་རྐྱེན་གང་ཐུབ་སྦྱོར་རྒྱུ་ཡིན་པ་གསུངས་པ་དང་། སྤྱི་ཚོགས་བདེ་ཐང་ཡོད་ན་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་དེ་ཡང་བདེ་ཐང་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། སྔོན་འགོག་ཆེད་དུ་སྤྱི་ཚོགས་ལ་ཕན་པའི་དགོངས་ཚུལ་ག་རེ་ཡོད་རེད། འདི་གསུང་རོགས་གནང་། ང་ཚོ་མཐའ་མ་དེ་ད་ཉི་མ་བཞིའི་ཚོགས་འདུ་ཚོགས་ཚར་བའི་གཞུག་ལ་བཀའ་ཤག་སྙན་ཐོ་སླེབས་ཀྱི་རེད། ག་རེ་ག་རེ་ག་རེ་བྱེད་དགོས་ཡོད་པ་རེད། ཡོད་ཡ་ལ་མཐུན་རྐྱེན་ཐོག་ནས་སྦྱར་ཡ་ལ་ང་ཚོའི་ཐོག་ནས་འབད་བརྩོན་བྱེད་ཀྱི་ཡིན། གང་ཅིའི་ཐོག་ནས་ཡིན་པ་ཡིན། གོང་ས་མཆོག་བཀའ་ཕེབས་ཚར་བའི་གཞུག་ལ་ལག་བསྟར་བྱས་ཏེ་རྩ་ཆེ་བའི་འགན་རེད། ད་ལག་བསྟར་བྱེད་ཡག་འཆར་གཞི་ཅིག་དགོས་རེད། སྤྱི་ཚོགས་དེ་ཐང་པོ་ཡོད་པ་ཡིན་ན་ཨ་ནི་གཞུང་དེ་ཐང་པོ་ཡོད་རེད། བོད་རིགས་ཐང་པོ་ཡོད་པ་ཡིན་ན་ང་ཚོ་རྩ་དོན་རྩོད་ཡག་གི་སྒྲིག་འཛུགས་དེ་ཐང་པོ་ཡོད་རེད། མཐའ་མ་དེ་ལ་ང་ཚོ་སྤྱི་ཚོགས་ཐང་པོ་མེད། བོད་རིགས་ཐང་པོ་མེད་པ་ཡིན་པ་ཡིན་ན་རྩ་དོན་རྩོད་ཡག་སྒྲིག་འཛུགས་དེ་ཨ་ནི་ནད་པ་ཆགས་ཡོང་གི་རེད། དེ་སོང་ཙང་ང་ཚོའི་བོད་པའི་མི་རིགས་ཁོ་རང་ད་ཁོ་ན་ཚ་དེ་འདྲའི་མང་པོ་ཞིག་སླེབས་བསྡད་བྱས་བཅོས་ཐབས་མེད་པ་བྱས་བྱས་མི་མང་པོ་འཕྲོ་བརླག་ཕྱིན་པ་ཡིན་པ་ཡིན་ན་ཧ་ལས་པའི་ཕངས་པོ་ཞེ་དྲག་རེད། ཐེངས་འདིའི་ཚོགས་ཆེན་ཐོག་ཚོགས་བཅར་བ་རྣམ་པས་གྲོས་གཞི་ཁག་བདུན་གྱི་ཐོག་ལ་གོ་བསྡུར་གནང་རྒྱུ་རེད་འདུག་འཕྲོད་བསྟེན་དྲུང་འཚབ་འཆི་མེད་རིག་འཛིན་ལགས་ཀྱིས་གྲོས་གཞི་བདུན་དེ་དག་གང་ཡིན་དང་ཚོགས་ཆེན་གྱི་དམིགས་ཡུལ་ངོ་སྤྲོད་གནང་དོན། ད་ནི་དེ་ཚོགས་འདུ་སྐོང་དགོས་ཡག་གི་དམིགས་ཡུལ་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་རྩིས་ཁང་གི་བོད་ཀྱི་སྨན་རྩིས་ཁང་ལོ་100་འཁོར་བའི་དུས་ཆེན་དེ་ལ་ཡ། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྔོན་འགོག་གི་ནད་རིགས་སྔོན་འགོག་གི་ཐོག་ལ་འཐུས་ཤོར་ཧ་ཅང་ཕྱིན་པའི་གི་ཨ་ནི་བཟོ་འདྲ་ཞིག་འདུག་ཞེས་བྱས་ཨ་ནི་བཀའ་སློབ་ཕེབས་ཡོད་རེད། དེ་ཨ་ནི་བཀའ་སློབ་ཕེབས་པ་དེ་བཀའ་སློབ་ཙམ་དུ་སྒང་ལ་མ་གནས་པ་བྱས་བྱས་ཨ་ནི་ལག་ལེན་བསྟར་ཐུབ་ཡ་དེ་ང་ཚང་མའི་གི་ལས་འགན་ཡིན་པ་ཡིན་དུས་ཨ་ནི་དེ་ལས་འགན་གྱི་སྒྲུབ་ཡ་གི་ཆེད་དུ་ལ་ཨ་ནི་དམིགས་སུ་བཀར་བྱས་བྱས་ནས་ཨ་ནི་དུ་ཚོགས་འདུ་བསྐོང་གནང་བ་ཞིག་རེད། བྱས་ཙང་ད་ལྟ་དེ་ཨ་ནི་འདིའི་ཐོག་ལ་གྲོས་གཞི་གི་ཐོག་ལ་གང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་པའི་གི་ཐོག་ལ་ཨ་ནི་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཡོད་པའི་གི་དོན་ཚན་ཁག་གསུམ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། དོན་ཚན་དང་པོ་དེ་ལ་ཡང་འཐུས་ཤོར་ཕྱིན་ཤག་ཞེས་བྱས་བཀའ་གནང་བ་ཡིན་དུས་འཐུས་ཤོར་དེ་ཨ་ནི་ག་བ་ནས་ཕྱིན་ཤག་ཨ་ནི་རྒྱུ་རྐྱེན་ག་རེ་རེད་ཤག་ཨ་ནི་འཐུས་ཤོར་ཕྱིན་པ་ཡིན་ན་འཐུས་ཤོར་ཕྱིན་ས་དེ་ན་ནི་ང་ཚོ་ཨ་ནི་རིག་པ་སྒྲིམ་བྱས་བྱས་ནས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་གི་དེ་ཨ་ནི་གྲོས་གཞི་ནང་ནས་ཚུར་འདི་འདྲ་ཅིག་རེད། ཨ་ནི་གྲོས་གཞི་གཉིས་པ་དེ་ལ་ཡ་ བཀའ་སློབ་ཡང་བསྐྱར་གྱི་ཕེབས་ཡ་དེ་ནང་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཨ་ནི་བཟང་སྤྱོད་དེ་ཨ་ནི་མར་ཉམས་འགྲོ་གི་འདུག་ཟེར་ཡ་དེ། རྩ་བའི་རང་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་དུས་གནང་བ་ཡིན་ནའི་གི་ཨ་ནི་བཟང་སྤྱོད་ཀྱི་ཐོག་ལ་གནང་གི་ཡོད་རེད། དེ་དུས་སྐབས་དེ་ལ་ཨ་ནི་ང་ཚོ་དེ་སྤྱི་ཡོངས་ཀྱི་ཐོག་ནས་འཕྲོད་བསྟེན་གྱི་ཡིན་པ་ཡིན་ན་བཟང་སྤྱོད་ཀྱི་ཐོག་ལ་དངོས་གནས་རང་འཕྲོད་བསྟེན་གྱི་སྨན་ཁང་ནང་ལ་ཡོང་པའི་སྐབས་དེ་ལ་ནད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མི་ཉམ་ཐག་རེད། ཨ་ནི་སྨན་ཁང་ཆེ་ས་ལ་བཅར་མ་ཐུབ་མཁན་དེ་འདྲའི་གི་རྐྱང་རྐྱང་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ཚོ་ཡོང་པའི་སྐབས་ལ་ཁ་རི་ངོ་གདོང་ཨ་ནི་རྦད་དེ་ཁོ་རང་གི་ང་ཚོ་ཁོ་རང་ཚོ་རང་ལ་ཨ་ནི་ལྟ་སྐྱོང་གཅེས་སྐྱོང་བྱེད་ཡ་དང་། ཨ་ནི་བྱམས་སྙིང་རྗེ་གི་ཐོག་ནས་ལག་བསྟར་བྱེད་ཡ། འདི་འདྲའི་གི་སྐོར་ལ་ཨ་ནི་ག་རེ་བྱེད་ཡ་ཡོད་རེད་ཟེར། དེ་འདྲའི་ཡིན་པ་ཡིན་དུས་ཨ་ནི་སྨན་ཁང་ཁ་ཤས་འདི་བ་ལ་ད་ཁྱོན་ཡོངས་རྫོགས་ཀྱི་མ་རེད། ཨ་ནི་རེ་ཟུང་རེ་ཟུང་མི་གི་གཤིས་རྒྱུད་རེད། དེ་འདྲའི་གི་ཨ་ནི་རྩུབ་པོ་དེ་འདྲའི་སྐད་ཆ་བཤད་མཁན་ཡོད་རེད་དྲན་གྱི་ཡོད། དེ་ཡིན་པ་དེ་འདྲའི་མ་ཡོང་བའི་ཆེད་དུ་ལ་ཨ་ནི་ག་འདྲས་ཡོང་གི་རེད་ཟེར་ཡ་གི་དེ་འདྲའི་གི་ཐོག་ནས་གནད་འགག་ཅིག་བརྩིས་བསྡད་ཡོད། དེ་ནས་བར་སྐབས་ད་ག་རང་ཡང་བཀའ་སློབ་ཅིག་གི་འོག་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ལྟ་འདི་ཨ་ནི་བཀའ་སློབ་མང་པོ་ཅིག་ནང་ལ་བརྟན་བཞུགས་དེ་འདྲ་ཕུལ་བའི་སྐབས་དེ་ལ་ཐུགས་རྗེ་དགྱེས་ཚོར་ཆེན་པོའི་གི་ཐོག་ནས་དགུང་ལོ་113་འདུག་ཅེས་བྱས་ནས་བཞུགས་ཀྱི་ཡིན་ཟེར་ནས་དེ་འདྲའི་བཀའ་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ལ་ད་ང་ཨ་ནི་འདུག་ཟེར་བྱས་ནས་སྐུ་ན་བགྲེས་པོ་ཞེ་པོ་ཆགས་ཚར་བ་རེད། ད་མཐོ་ཚད་ལ་ལོ་ཨ་ནི་དགུང་ལོ་10་15་ཟེར་འདྲ་མ་གཏོགས་བཞུགས་ཀྱི་མ་རེད་ལབ་པ་ཡིན་དུས། དེ་ནས་དགུང་ལོ་90་གོ་གྲངས་ཤིག་གསུང་གི་ཡོད་རེད་པ། དེ་ཡིན་པ་ཡིན་དུས་ང་ཚོ་རྩ་བའི་རང་གི་ད་དེ་འདྲའི་འཕྲོད་བསྟེན་གྱི་འཐུས་ཤོར་ཕྱིན་པའི་གི་ཨ་ནི་ཐོག་ནས་ཨ་ནི་གོང་ས་མཆོག་གི་ཐུགས་ཨ་ནི་འདི་འདྲའི་གི་ཞལ་མཆོད་མཆོག་གིས་འདི་འདྲའི་བཀའ་གནང་བ་ཡིན་ན་ང་ཚོ་དངོས་གནས་རང་ད་དེ་ང་ཚོ་ཙམ་མ་ཡིན་པའི་བོད་ཨ་ནི་གཞིས་བྱེས་ཚང་མས་གི་ཨ་ནི་བཟོད་ཐབས་བྲལ་བའི་གི་འདི་འདྲ་ཅིག་ཡིན་པ་ཡིན་དུས། འདི་ལ་ཡ་ཨ་ནི་ང་ཚོ་བརྗོད་བྱ་ག་རེ་ཞུ་དགོས་ཡོད་ནས་ཨ་ནི་མ་འོངས་པའི་གི་ལས་དོན་བྱེད་ཕྱོགས་ལ་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དམ་བཅའ་ཕུལ་བ་དེ་འདྲའི་འདྲ་བྱས་བྱས་ནས། གྲོས་ཆོད་གསུམ་དེ་བཀའ་སློབ་དང་འབྲེལ་བ་རང་བྱས་ནས་ཡིན། དེ་ནས་གྲོས་ཆོད་བཞི་པ་དེ་ལ་ཡང་ང་ཚོ་རྐང་འདུག་བྱས་ནས་བྱེད་ཀྱི་ཡོད། ཨ་ནི་ད་ལྟ་སྨན་ཁང་ཕན་ཚུན་ལ་ཨ་ནི་ང་ཚོ་གཞིས་ཆགས་ཁག་གཅིག་ནང་ལ་རྩ་བའི་གི་མཐུན་རྐྱེན་གྱིས་མ་འདང་བ་ཡིན་དང་། དངོས་གནས་བྱས་པ་ནི་མཐུན་རྐྱེན་མ་འདང་བའི་མེད་པའི་བཟོ་འདྲ་བོ་ཞིག་ཡོད་རེད། ཨ་ནི་སྨན་རྩིས་ཁང་གི་སྨན་ཁང་ཡོད་རེད། ཨ་ནི་འཕྲོད་བསྟེན་གྱི་སྨན་ཁང་ཡོད་རེད། དགོན་པའི་ཁག་གི་སྨན་ཁང་ཡོད་རེད། སློབ་གྲྭ་ཁག་གི་ཨ་ནི་སྨན་ཁང་ཟེར་ནས་ཀྱི་ད་ཡང་ཁོ་འཕྲོད་བསྟེན་གྱི་ལྟ་སྐྱོང་བྱེད་ས་གི་ཆུང་ཆུང་འདི་འདྲའི་ཡོད་རེད་དེ། ད་དུང་གི་ཨ་ནི་ང་ཚོ་ནད་རིགས་སྔོན་འགོག་ཐོག་ལ་འཐུས་ཤོར་ཕྱིན་པ་ཡིན་དུས། དངོས་གནས་རང་ལས་དོན་གྱི་བྱེད་སྤྱོད་ཐོག་ནས་ཨ་ནི་ལས་བྱེད་དང་འདི་འདྲའི་གི་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ལས་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད་པས། ག་རེ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡིན་པ་ཡིན་དུས། ད་རིང་འདི་འདྲའི་ཐོག་ལ་ཨ་ནི་ང་ཚོ་ད་ལྟ་དམིགས་བསལ་གྱི་འདི་འདྲའི་གོ་བསྡུར་བྱས་བྱས་ནས་ཨ་ནི་ད་ལྟ་མ་འོངས་པའི་གི་ལས་དོན་བྱེད་ཕྱོགས་ལ་དངོས་སུ་རང་ང་རང་ཚོ་རང་གི་ཡིག་ཐོག་དང་གྲོས་ཆོད་ཀྱི་ལམ་ཙམ་མ་ཡིན་པའི་གི་ལག་ལེན་བསྟར་རྒྱུ་ཡོད་པའི་འདི་འདྲའི་གི་དོན་ཚན་ཉུང་ཉུང་བྱས། ཨ་ནི་ད་ལྟ་སྔོན་འགོག་ལ་ཕན་པའི་གི་ལས་དོན་ག་རེ་བྱེད་ཡ་འདུག་དེ་འདྲའི་གི་རིམ་པས་ཀྱི་བང་བསྒྲིགས་ནས་ཨ་ནི་འདུག་ཞུས་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་སྙིང་བསྡུས་འདྲ་པོ་ཞིག་འདུག་ཟིན། ཚོགས་ཆེན་འདིའི་ཐོག་བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་གར་གྱི་ས་གནས་26་དང་། བལ་ཡུལ་གྱི་ས་གནས་10་ཡི་འཕྲོད་བསྟེན་སྨན་ཁང་དང་དགོན་སྡེ་གྲྭ་ཚང་། སློབ་གྲྭ་སོགས་ཀྱི་སྨན་ཁང་གི་འགན་འཛིན་དང་སྨན་པ། འཕྲོད་ལས་པ་སོགས་མི་གྲངས་129་ཕེབས་ཞུགས་གནང་འདུག་ཚོགས་འདུ་ཉིན་མཐའ་མའི་སྐབས་སུ་གྲོས་ཆོད་ཞིག་གཏན་འབེབས་གནང་རྒྱུ་རེད་འདུག་ཚོགས་ཆེན་འདི་བཞིན་ད་རིང་ཚེས་པ་16་ནས་18་བར་འཚོགས་རྒྱུ་ཡིན་པ་དང་། ཚེས་པ་19་ཉིན་དབུས་སྨན་རྩིས་ཁང་དང་ཁྱབ་ཁོངས་ཡན་ལག་སྨན་རྩིས་ཁང་གི་སྨན་པ་རྣམས་ལ་རྒྱུན་ལྡན་གསོ་རིག་གི་ཕྱག་ལེན་སྐབས། ཕྱི་ལུགས་སྨན་གྱི་གཞི་རིམ་འགྲོ་ལུགས་དང་སྤྱིར་བཏང་ཤེས་བྱའི་སྐོར་ལ་ཟབ་སྦྱོང་གནད་བསྡུས་ཤིག་གནང་རྒྱུའི་ལས་རིམ་ཡང་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲེ་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་11་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་དབོ་དང་སྤྱི་ཚེས་17་ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་དཔྱད་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུ་བཟང་བ་རྣམས་ནི་ཁང་པ་བཤིག་པ། ཁ་མཆུ་དང་རྩོད་རྙོག་ཞུ་གཏུག་བྱེད་པ། སྒྱུ་རྩལ་སྦྱང་བ། མོ་ཊ་སྦག་སྦག་སྦྱང་བ། བུ་ལོན་སོགས་ལེན་པ། ཆུ་རགས་བཟོ་བ་དང་མདོས་དང་ཟོར་འཕེན་པ་སོགས་ལ་བཟང་། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་མི་ཉན། དེ་ཉིན་མགྲོན་འབོད་དགོས་ཚེ་ཟློག་ཐབས་སུ་ཏོག་གཟུངས་འདོན་ན་ཐུབ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་12་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་དབོ་དང་མེ་བཞི་གཉིས་པོ་དང་། སྤྱི་ཚེས་18་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་ཡིན་པས་ཚེས་དཔྱད་ངན། དེ་ཉིད་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་བག་མ་གཏོང་ལེན་ལས་དང་རྩོད་པ་རྒྱབ་ཡ། ཆུ་རགས་བཟོ་བ། ལས་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་ཡ། ཐབ་ཆས་རིགས་གསར་དུ་ཉོ་བ། དེ་བཞིན་ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་དང་ཚོང་ལས་དོན་གཉེར་བྱེད་རྒྱུར་ཉན་པ་ཡིན་པས་འཛེམ་པ་གནང་ན་བཟང་། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ངན་སྲིད་ཅིང་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་རྐྱེན་གཉེན་ཚན་དང་བཤེས་གཉེན་བར་ལ་མི་མཐུན་འབྱུང་ཉེན་ཡོད། ཐུགས་རྗེ་ཆེ།